ཨོ་ད་ང་ཚོ་ཡང་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་མཚམས་དེ་ནས་ཡང་། ཨོ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ། ཐུན་མོང་ཕྱི་ཡི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མོང་ཕྱི་གི་སྔོན་འགྲོ་དེ་བཤད་ཚར་ནས། ཐུན་མིན་ནང་གི་སྔོན་འགྲོ་བཤད་པའི་སྐབས་རེད། ཨོ་འདི་ལ་ཡང་། ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ་དང་ཐེག་པ་ཐམས་ཅད་ཀྱི། ཐེག་པ་ཆེན་པོ་བྱང་ཆུབ་སེམས་བསྐྱེད་པ་བཤད་པ་དང་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ་དང་མཐུན་རྐྱེན་ཚོགས་གསོག་པའི་ཆེད་དུ་ལ་མཎྜལ་གྱི་ཁྲིད་བཤད་པ་དང་བདུད་བཞི་བཅོམ་པ་བྱེད་པའི་ཆེད་དུ་ལ་སྐུ་གསུམ་ལོ་ཡང་གཅོད་དང་ལུགས་བཞིན་སྐོར་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་བཙན་ཐབས་སུ་སྐྱེ་བ་བྱེད་པའི་ཆེད་དུ་ལ་རྣལ་འབྱོར་བླ་མའི་རྣལ་འབྱོར་བཤད་པ་དེ་རྣམ་པ་ད་དྲུག་ཡོད་པའི་ནང་ནས་དང་པོ་སྐྱབས་འགྲོ་བཤད་པའི་སྐབས་རེད་འདུག་སྐྱབས་འགྲོ་ཁྲིད་བཤད་པ་ཞེས་པ་དེ་ལ་ཡང་སྐྱབས་འགྲོ་གི་དབྱེ་བ་སྐྱབས་སུ་འགྲོ་ཚུལ་སྐྱབས་འགྲོ་སུ། འོ་སྐྱབས་སུ་སོང་བའི་གི་ཕན་ཡོན་དེ་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་ད་སྐྱབས་འགྲོ་གི་དབྱེ་བ་བཤད་པའི་སྐབས། ད་སྐྱབས་འགྲོ་གི་དབྱེ་བ་བཤད་པའི་གི་སྔ་རོལ་དུ་ཡང་དེ་ནས་སྐྱབས་འགྲོ་ཐམས་ཅད་ཀྱི་ད་རྩ་བ་འདྲ་པོ་དང་རྨང་གཞི་འདྲ་པོ་དེ་ཡོད་ན་དེ་ཆོག་གི་མེད་ན་ཐག་ཆོད་པ་ཡོད་ན་མེད་ན་གཉིས་ཀ་གི་རག་ལས་ས་འདྲ་པོ་དེ་དེ་ནི་རང་རྒྱུད་ཀྱི་དད་པ་དེ་རེད་གསུངས། དད་པ་དེ་ཡོད་པ་ཡིན་ན་ནི། བླ་མའི་བྱིན་རླབས་འཇུག་གི་རེད། ཡི་དམ་དངོས་གྲུབ་སྟེར་གི་རེད། མཁའ་འགྲོའི་འཕྲིན་ལས་འཇུག་གི་རེད། ཆོས་སྐྱོང་བར་ཆད་སེལ་གི་རེད། དཔེར་ན། དད་པ་དང་ཡིད་ཆེས་ཡོད་པ་ཡིན་ན་ཡོད་ས་ཞེས་པའི་དད་པ་བྱེད་ས་གི་ཡུལ་དེ་ཁྱི་སོགས་ཀྱིས་མ་གཏོགས་མེད་ན་ཡང་། དད་པ་ཡིད་ཆེས་ཡོད་ས་དེ་ལ་བརྟེན་ནས་སངས་རྒྱས་ཀྱི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དད་པ་བྱེད་ས་དེ་ཁྱི་སོགས་དེ་ལ་བརྟེན་ནས་ཡང་མ་རྒན་མོ་ལ་རིང་བསྲེལ་གྱི་དངོས་གྲུབ་དངོས་སུ་རག་སོང་པ་ཅན་གྱི་རེད་ཟེར་ནས། དེའི་ལོ་རྒྱུས་ཞུས་པ་དེ་གོང་དུ་ཞུས་ཚར་རེད། ད་མཚམས་དེ་ནས་དཔེ་དེ་ནང་གི་ད། ཀོང་པོ་ཇོ་བོ་འབའི་ཀོང་པོ་ཇོ་འབའི། ཀོང་པོ་ཇོ་འབའི་ཁོང་གིས་ལྷ་སའི་ཇོ་བོའི་གཙུག་ལག་ཁང་ན་བཞུགས་པའི་གི་ད་ལྟ་སྐུ་རྟེན་ཁྱད་པར་ཅན། དེ་ནས་ཇོ་བོའི་གི་སྐུ་རྟེན་ལ་དད་པ་ཁྱད་པར་ཅན་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཁོང་ལ་མཆོག་ཐུན་མོང་གི་དངོས་གྲུབ་རང་རྒྱུད་ལ་ཡོད་པའི་དད་པ་དེ་ལ་བརྟེན་ནས་དེ་ནས་བྱུང་ཚུལ་དེ་གི་ལོ་རྒྱུས་དེ་འདི་ནས་མར་གསུང་གི་འདུག་དེ་ག་འདྲ་ཞིག་ནས་རག་པ་རེད་ཟེར་ན་གཞན་ཡང་། ཀོང་པོ་ན་ཇོ་བོ་འབའ་ཞེས་བྱ་བའི་གི་གླེན་པ་ཞིག་ད་ཀོང་པོ་ཇོ་འབའ་ཀོང་པོ་ཇོ་འབའ་ཟེར་ནས་འབོད་ཀྱི་ཅིག་མི་གླེན་པ་ཅན་ཅིག་རང་གི་གང་དྲན་པ་དེ་ལ་ཡིད་ཆེས་ཅིག་བྱས་ཚར་དུས་ད་དེ་མ་རེད་ཟེར་མཁན་སུ་སླེབས་ཡོང་ན་ཡང་སུ་གཅིག་ལ་ཁས་མི་ལེན། ང་རང་གང་དྲན་པ་དེ་མ་གཏོགས་གཞན་ལ་སྣ་ཁྲིད་ཞུ་རྒྱུ་མེད་པ་དང་ཁ་ལོ་ཞུ་རྒྱུ་བསྒྱུར་བཅོས་བྱེད་རྒྱུ་མེད་པ་ཅིག་དེ་འདྲའི་ཅིག་གི་ཐག་གཅིག་ཆོད་པ་དེ་ལ་ད་གླེན་པ་ཟེར་གྱི་ཡོད་རེད། དེ་འདྲའི་ཅིག་གི་མི་གླེན་པ་ཅིག་ཀོང་པོ་ཇོ་བོ་འབའ་ཟེར་མི་ཅིག་ཇོ་འབའ་ཇོ་འབའ་ཟེར་མི་ཅིག་ཡོད་རེད་གསུངས་པ་རེད། དེའི་ཀོང་པོ་ཇོ་འབའ་ཟེར་བའི་མི་གླེན་པ་དེ། དེ་ནས་ཉི་མ་གཅིག་ཞིག་ལ་སོང་ནས་གླེན་པ་ཞིག་ཡོད་པ་དེ་ནི་དབུས་སུ་ནི་ཇོ་བོ་རིན་པོ་ཆེ་ནི་མཇལ་དུ་ཕྱིན་ནས་ཇོ་བོའི་གི་མདུན་ན་དེ་ནི་ལྷག་ཉེ་སོགས་ནི་གཞན་སུ་ཡང་མེད་ཀ་ཞིག་ལ་དྲུང་དུ་སོང་ནས་གསུངས་འདུག་ཁོང་ལྷ་ས་ལ་ཇོ་བོ་མཇལ་ཁ་ཞིག་བྱུང་བ་རེད་གསུངས་རེད། དེ་ཇོ་ཁང་ནང་ལ་ཁོང་ཡར་འཛེགས་ནས་ཇོ་བོའི་གི་སྐུ་མདུན་ལ་ཡར་མཇལ་བཅར་ཞུ་འོང་པའི་སྐབས་སུ་དེ་ནི་མི་གཞན་དག་ཅིག་མཇལ་མཁན་འདྲ་བོ་དང་། དམིགས་བསལ་གྱི་ད་ལྟ་ན་གསུང་ཆོས་བྱེད་མཁན་གྱི་ལྷག་ཉེ་བ་སོགས་མི་སུ་ཡང་མེད་པ་ཁོ་རང་གཅིག་པོ་ཡོད་པ་ཅིག་དང་ཇོ་བོ་གཅིག་པོ་བཞུགས་བསྡད་པ་ཅིག་དེ་ནས་དེ་འདྲའི་ཅིག་གི་དུས་སྐབས་ལ་འཁེལ་སོང་པ་ཅན་ཅིག་རེད་གསུངས་རེད། དེ་འདྲའི་སྐབས་དེ་དུས་དེ་ནས་ཇོ་བོའི་སྐུ་མདུན་ལ་ཡར་སོང་ནས། དེ་ནས་མཆོད་པའི་གི་ཞལ་ཟས་དང་མར་མེ་རྣམས་མཐོང་བས་ན་ཞལ་ཟས་ཀྱི་ཟན་འདི་རྣམས་ནི་མར་མེ་གི་མར་ཁུ་ལ་བསྒྲིལ་ནས་ཇོ་བོ་རིན་པོ་ཆེ་གི་གསོལ་བ་ཡིན་པར་འདུག་བསམ། ད་ཁོ་རང་གི་བསོད་ནམས་དེ་གཏོང་དུས་ད། ཇོ་བོ་སྐུ་མདུན་ལ་ཡར་མཇལ་ཡོང་དུས་ད་ཞལ་ཟས་ཀྱི་གཏོར་མ་མང་པོ་བཤམས་བཞག་ཡོད་རེད། ད་ཁོ་གི་དེ་འདོན་བྱེད་དུས་གཏོར་མ་འདི་ཚོ་ཐམས་ཅད་ནི་ཁོས་ཟ་རྒྱུ་ཅན་གྱི་ད་རེད་འདུག་ད་ཁམས་པའི་ཁ་ལ་མ་ལབ་ན་ཨ་ལོག་རྩམ་པ་གི་རྩམ་ལོག་གི་དེ་ནས་ཟན་རེད་འདུག་བསམ་ནས་ད་ཇོ་བོའི་གི་ཟ་རྒྱུ་དེ་རེད་འདུག་བསམ། དེ་ནས་ཇོ་བོའི་གི་སྐུ་མདུན་པ་ད་ཇོ་ཁང་མར་མེ་མང་པོ་ནང་ནས་མར་ཁུ་མང་པོ་ཤོད་དེ་ནས་བླུགས་ནས་བཤམས་ཡོད་རེད་པ། ད་དེ་ནི་ཐམས་ཅད་ཅི་ཡིན་ན་བསམ་བལྟ་ཡོང་དུས། ད་མར་ཁུ་འདི་ཁོ་གི་འཐུང་ཡ་རེད་འདུག་འདི་གི་གཏོར་མ་འདི་དང་མར་མེ་ནང་ལ་ཡོད་བཞག་པའི་གི་མར་ཁུ་འདི་གཉིས་དེ་ནས་པག་པག་བྱས་ནས་ད་ཁོ་གི་ཟ་ཡ་དང་འཐུང་ཡ་ཅི་བྱས་ན་ད་འདི་རེད་རང་རེད་འདུག་བསམ་ནས་དེ་ཁོ་རང་བསམ་མནོ་དེ་འདྲ་འཁོར་བ་རེད་གསུངས་རེད། དེ་ནས་མར་ཁུ་ནང་ནས་མི་ཆགས་པའི་གི་ཆེད་དུ་ལ་མེ་སྦར་བ་འདུག་ཇོ་བོ་ཁོང་ཇི་ལྟར་གསོལ་བ་ལྟར་ང་ཡང་ཟ་དགོས་སྙམ་ནས་ཞལ་ཟས་ཁྱེར་ནས་རྩམ་པ་མར་མེ་མར་ཁུ་ལ་བསྒྲིལ་ནས་ཟོས་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་དེ་ནས་ མར་ཁུ་གཅིག་དེ་ན་མེ་འབར་བསྡད་དགོས་རེད་བ། ཁོ་མར་མེ་ཡིན་དུས་དེ་མེ་དེ་ནི་ཕ་གཅིག་མར་ཁུ་དེ། མེ་སྤར་ནས་ཚ་པོ་མ་བྱས་ན་དེ་ནི་མར་བཀག་འགྲོ་གི་རེད། བཀག་སོང་ན་ནི་ཁོ་མར་ཁུ་འཐུང་མི་ལོག་པ་དྲན་འགྲོ་གི་རེད། བྱས་ཙང་དེ་མི་བཀག་ཡག་གི་ཆེད་དུ་ལ་འཐུང་ལོག་ཡག་གི་ཆེད་དུ་ལ་དེ་ནི་མར་ཞུ་བའི་ཆེད་དུ་ལ་མེ་སྤར་ཡ་རེད་འདུག་བསམ། ཡིན་རྒྱུ་ད་མར་ཁུ་དེ་ཇོ་བོ་ཁོ་རང་གི་འཐུང་རྒྱུ་རང་རེད་འདུག་གཏོར་མ་འདི་སོགས་ནི་མར་ཇོ་བོ་གི་ཟ་རྒྱུ་ཅན་གི་ད་ཁ་ལག་ཞལ་ཟས་འདྲ་པོ་རེད་འདུག་བསམ། ད་ཇོ་བོ་གི་ཟ་རྒྱུ་ཡིན་པ་ནང་བཞིན་ད་ང་རང་ཤོག་ཅིག་ཟ་གི་ཡིན་བསམ་ནས་ཨ་ནི་ཁོ་གི་ཞལ་ཟས་ཅིག་མར་ལེན་བྱས་ནས་དེ་ནས་མར་ཁུ་ནང་ལ་བསྒྲིལ་ནས་དེ་ཁོ་རང་ཤོག་མར་ཁུ་དང་མཉམ་འཐུང་བྱས་མཉམ་ཟ་བྱས་ནས་དེ་ཞལ་ཟས་ཅིག་ཟོས་པ་རེད་གསུངས་པ་རེད། ཞལ་ཟས་ཅིག་ཁོ་རང་གིས་ཟོས་ནས་ཇོ་བོའི་ཞལ་ལ་ཟ་གིན་ཟ་གིན་ཡར་བལྟ་འོང་དུས་དེ་ནས་ཇོ་བོ་འཛུམ་མུར་བསྡད་བསྡད་ཡོད་རེད་བ། ད་ཅི་ག་རེ་བྱས་ན་ཡང་འཛུམ་མུར་གེ་བཞུགས་བསྡད་ཡོད་རེད། ཇོ་བོ་གིས་ཅི་གོ་གསུང་གི་མི་འདུག་ཟེར། ད་གི་མི་གཞན་དག་བྱས་ན་ངུ་གི་འཐུང་ཡག་གི་མར་ཁུ་འཕྲོག་སོང་། ང་གི་ཟ་ཡག་གི་རྩམ་པ་འཕྲོག་སོང་ཟེར་ནས་སྤྲོ་ལངས་རྒྱུ་རེད་བ། ཁྱེད་དེ་སོགས་ག་གོ་ཅིག་མི་གསུངས་པའི་སྟེང་དུ་དེ་འཛུམ་མུར་རེ་བཞུགས་ཏེ་འདུག་གསུངས་པ་རེད། ཇོ་བོའི་ཞལ་ལ་བལྟས་ཏེ། ལྷ་བཤོས་ཆུ་ཡིས་ཁྱེར་ཀྱང་འཛུམ་མུར་མུར། མར་མེ་རླུང་གིས་བསྐྱོད་ཀྱང་དེ་ནི་འཛུམ་མུར་མུར་ཞེས་པ་ངོ་མ་བླ་མ་བཟང་ཟེར་ནས། ད་འདི་ཀོང་པོ་བྱམས་པའི་གླིང་པ་ཁོ་གི་དྲན་ནས། འོ་ད་ངོ་མ་འདི་བླ་མ་འདི་བླ་མ་བཟང་པོ་ཅིག་ངོ་མ་རེད་འདུག་གང་ཡིན་ཟེར་ན། ང་གི་ཁོས་གི་ཟ་ཡག་གི་སྤགས་ཟོས་ན་ཡང་ཁོ་སྤྲོ་ལངས་གི་མི་འདུག་སྤྲོ་མི་ལངས་པའི་སྟེང་དུ་ལ་ད་རུང་འཛུམ་མུར་གེ་བསྡད་གི་འདུག་ཁོ་གི་བཏུང་ཡག་གི་མར་ཁུ་དེ་ང་གི་འཐུང་ན་ཡང་ཁོ་སྤྲོ་མི་ལངས་པའི་སྟེང་དུ་འཛུམ་མུར་གེ་བསྡད་གི་འདུག་བྱས་ཙང་ཞལ་ཟས་ཆུ་གིས་ཟོས་སོང་ན་ཡང་ཁོ་འཛུམ་མུར་མུར་ཞིག་གད་མོ་རང་ཤོར་བསྡད་མི་ཅིག་རེད་འདུག་མར་མེ་རླུང་གིས་བསྐྱོད་ནས་ཡང་དེ་ནས་རླུང་གིས་ཏི་སྒྲོ་བྱས་སོང་ན་ཡང་ཁོ་སྤྲོ་མི་ལངས་པའི་སྟེང་དུ་ཁོང་ཁྲོ་མི་ཟ་བའི་སྟེང་དུ་ལ་དེ་ནས། འཛུམ་མུར་མུར་ཞིག་བསྡད་བསྡད་མཁན་ཅིག་རེད་འདུག་ད་འདི་ཁོང་ཁྲོ་གཏན་ནས་ལངས་རྒྱུ་མེད་མཁན་ཅིག་གི་བླ་མ་བཟང་པོ་ཅིག་ངོ་མ་རེད་འདུག་བསམ་ནས་དེ་ཁོས་ཇོ་བོ་ལ་དད་པ་བྱས་པ་རེད་གསུངས་པ་རེད། བླ་མ་བཟང་། དེ་ནས་མཚམས་དེ་ནས་ད་ང་རང་གི་ནི་ལྷམ་འདི་ཁྱོད་ལ་བཅོལ་བ་ཡིན་པས་ན་ཉ་ཚོགས་ཅིག་ཏུ་ངས་ཁྱོད་ལ་སྐོར་བ་ཞིག་བྱེད་འོང་ཟེར་ནས་ལྷམ་ཕུད་དེ་ཇོ་བོའི་དྲུང་དུ་བཞག་གསུངས་པ་རེད། ད་ཁོ་གི་གཏོར་མ་ཟ་ཚར་རེད། མར་ཁུ་དང་བསྲེས་ནས་འཐུང་ཚར་བ། ད་ཁོ་གི་ཟེར་ནས་ཁོ་རང་ལ་ལྷམ་གོག་གཉིས། དེ་བོད་ཀྱི་ད་ལྷམ་གོག་གྱོན་རྒྱུ་དེ་འདྲའི་ལྷམ་གོག་གཉིས་ཡོད་པ་དེ་མར་ཕུད་ནས། ཁོ་གི་ད་ཇོ་བོ་བླ་མ་རིན་པོ་ཆེ་ཇོ་བོ་རིན་པོ་ཆེ་ལ་ད་བསྐྱོར་ནས་བཏང་ནས། ཁྱོད་ཀྱི་འདི་ལྷམ་གོག་འདི་ངའི་ལྷམ་གོག་གཉིས་དེ་ཁྱོད་ཉར་ཚགས་ཡག་མོ་ཞིག་བྱེད་རོགས་གྱིས། ངས་ཁྱོད་ལ་སྐོར་ར་ཅིག་བརྒྱབ་ནས་སླེབས་ཡོང་གི་ཡིན་ཟེར་ནས་ཕྱི་ལོགས་ནས། དེ་ནས་སྐོར་ར་ཅིག་བརྒྱབ་ནས་མི་མང་པོ་ད་བར་སྐོར་ནང་ནས་སྐོར་ར་རྒྱག་གི་ཡོད་རེད་བ། དེ་ནས་བར་སྐོར་ལ་སྐོར་ར་འགྲོ་གི་ཡིན། སྐོར་ར་བྱས་ཚར་ནས་ཚུར་ཡོང་གི་ཡིན། ཚུར་ང་སླེབས་མ་ཚར་བར་དུ་ངའི་ལྷམ་གོག་གཉིས་དེ་ནི་ཇོ་བོ་རིན་པོ་ཆེ་ཁྱེད་རང་གིས་ཉར་ཚགས་བྱེད་རོགས་གྱིས་ཟེར་བྱས་ནས། ད་ཡ་གི་གི་གདན་གྱི་གདན་ཁྲི་སྟེང་གི་དེ་ནི་རྒྱབ་ལྕོག་མདུན་ལྕོག་གི་སྟེང་ན་ལ་ལྷམ་གོག་གཉིས་པོ་དེ་བཞག་བཞག་པ་རེད། ཉར་ཚགས་བྱེད་དུ་ངས་ཁྱོད་ལ་སྐོར་ར་ཞིག་བྱས་ནས་འོང་ཟེར། ལྷམ་གཉིས་དེ་ཚུར་ཕུད་དེ་ཇོ་བོ་རིན་པོ་ཆེ་གི་མདུན་དུ་ལ་བཞག་ནས། ཁོ་རང་དེ་ནི་བར་སྐོར་ལ་སོང་བའི་ཤུལ་དུ་དེ་ནི་ལྷམ་གཉིས་འོངས་ནས། དེ་ནས་ལྷམ་དེ་ནི་ཕྱི་རོལ་དུ་ནི་དོར་བར་བརྩམས་པས་གསུངས་དུས། དེ་ནས་ཁོ་བར་སྐོར་ལ་འགྲོ་ཚར་རེད། ད་དེ་ཟེར་ནས་ལྷམ་གོག་དེ་མདུན་ལྕོག་གི་སྟེང་དུ་ལ་ཇོ་བོ་ལ་བཏང་ནས། ད་ཁོ་སྐོར་ར་རྒྱག་ཡག་གི་ཆེད་དུ་བར་སྐོར་ནང་ལ་ཕར་འགྲོ་རྒྱག་དུས། དེ་བར་སྐོར་ནང་ལ་ཁོ་སྐོར་ར་འགྲོ་ཚར་བའི་གི་རྗེས་དེ་ན་ལ་དེ་ནས་ལྷམ་གཉིས་ཚུར་སླེབས་འོང་ནས། དེ་ནས་སྤྲོ་ལངས་བྱས་ནས་ད་ཇོ་བོའི་མདུན་དུ་ལ་དེ་ཞལ་ཟས་ནི་ཟ་ཚར་འདུག་འོ་ད། དེ་མ་ཟད་པ་ཅིག་གི་ལྷམ་གོག་གཉིས་དེ་འདི་ཇོ་བོའི་གི་སྐུ་མདུན་དུ་ལ་རྒྱབ་ལྕོག་གི་འདི་བཞག་ནས། ད་དེ་བཞག་མཁན་དེ་སུ་རེད་ཟེར་ཏེ་དཔེ་རེད་ཟེར་བྱས་ནས། དེ་ནས་ལྷམ་གཉིས་དགོངས་པ་ཚོམས་ནས། དེ་ནས་ལྷམ་གོག་མར་གཡུག་ཅིག་བྱས་པ་རེད་གསུངས་པ་རེད། ལྷམ་དེ་ཕྱི་རོལ་དུ་མར་དོར་ཅིག་བྱས་ནས་གཡུག་ཅིག་བྱེད་དུས། དེ་ནས་ཇོ་བོ་རིན་པོ་ཆེ་གི་ཞལ་ནས་ཕར་གསུང་དངོས་སུ་འབྱིན་བྱས་ནས་སྐད་ཆ་བཤད་ནས་ཁ་གྲག་འོང་བ་རེད། ཇོ་བོ་རིན་པོ་ཆེ་གི་གསུང་བཤད་དེ། དེ་ཀོང་པོ་བྱམས་པས་ཞིག་ང་ལ་བཏང་བ་བཅོལ་བ་ཡིན་པས་ན་ནི། འོ་དེའི་ལྷམ་གོག་དེ་ཀོང་པོ་བྱམས་པས་ཞིག་ང་ལ་བཏང་སོང་། ངས་ཉར་ཚགས་བྱེད་རྒྱུ་ཁས་ལེན་ཡིན། ཁོ་རང་སྐོར་ར་འགྲོ་སོང་། ཁྱོད་དེ་ནས་གཡུག་ན་འགྲིག་གི་མ་རེད་ཟེར་ནས། དེ་ནས་ཇོ་བོའི་ཞལ་ནས་མར་ལ་གསུང་དངོས་སུ་བྱོན་བྱས་ནས། དེ་ནས་ལྷམ་གཉིས་དེ་འདྲ་གསུངས་པ་རེད་གསུངས་པ་རེད། དེ་གསུངས་བསྡད་པའི་སྐབས་སུ་དེ་ནས་རྒྱབ་ལོགས་དེ་ན་ལ་ཀོང་པོ་བྱམས་པས་ཞིག་ད་སྐོར་ར་བརྒྱབ་ནས་ནང་ལ་ཇོ་བོའི་མདུན་དུ་སླེབས་ཚར་བ་རེད། དེ་ལ་སླེབས་ཚར་དུས་ཇོ་བོ་གིས་དངོས་སུ་གསུང་བྱོན་བསྡད་པ་དེ་ཀོང་པོ་བྱམས་པས་ཞིག་གོ་བ་རེད་ལ། ལྷམ་གཉིས་ཞིག་གོ་གི་རེད། དེ་གོ་བ་ནོ་གི་ད་གོ་དོ་གོ་རེད། ཆ་ཚང་མཉམ་དུ་གོ་ས་དེ་ན་ལ་དེ་ནས་གསུང་དེ་འདྲ་བྱོན་པ་རེད་གསུངས་རེད། མ་མདོ་གསུངས་ནས། སླར་འཁོར་འོངས་ནས་ལྷམ་བླངས་ཏེ། བླ་མ་བཟང་པོ་བྱ་བ་ཁྱོད་ཡིན། སང་ཕོད་ངེད་ཚང་གི་ཡུལ་དུ་ཤོག་དང་། ངས་ཕག་རྒན་བཤས་ནས་ཤ་བཙོ། ནས་རྒན་བཙོས་ནས་ཆང་བསྙལ་ཏེ་སྒུག་འདུག་ཟེར་ནས། ཟེར་བས་ཇོ་བོའི་ཞལ་ནས་འོང་སོང་གསུངས་དུས། དེ་ནས་ཁོ་ཚུར་སླེབས་འོང་། ཀོང་པོ་བྱམས་པས་ཚུར་སླེབས་འོང་ནས་ད་ཧོང་གོ་གཉིས་པོ་དེ་མར་ལེན་བྱས་ནས་ཁྱོད་ངོ་མ་བླ་མ་བཟང་པོ་རེད་འདུག་ངས་སྐྱོར་རྒྱུ་གི་ཧོང་གོ་དེ། ངེད་ཀྱིས་གཡོག་ཅིག་བྱས་ཏེ་གཡོག་མ་བཅོས་པ་ཁྱོད་ཀྱིས་ཉར་རོགས་བྱས་སོང་། གཡོག་བཅུག་མ་སོང་། ད་ང་ལ་ཚུར་བདག་པོ་བདག་ལག་ལ་རག་ནས་དཔེ་མ་སྲིད་ད་ཐུགས་རྗེ་བཀའ་དྲིན་ཆེ་ཟེར། ཁྱེད་རང་དཔེ་མ་སྲིད་བླ་མ་བཟང་པོ་ཅིག་རེད་འདུག་ཟེར། ད་ལོ་རྗེས་མ་དེ་ནི་ང་གི་ཕ་ཡུལ་ལ་ཁྱོད་བཞེངས་ཡོང་རོགས་གྱིས། ངས་ཁྱོད་ལ་གདན་འདྲེན་ཞུ་མགྲོན་འབོད་བྱེད་ཀྱི་ཡིན་ཟེར་ནས་ཇོ་བོ་རིན་པོ་ཆེ་ཁྱེད་རང་བཞེངས་ཡོང་རོགས་གྱིས་དང་། སྐབས་དེ་དུས་ང་གིས་དེ་ནས་ཕག་རྒན་དེ་འདྲའི་བཤས་ནས་དེ་ནས་ཤ་བཙོས་ནས་ཁྱོད་སྒུག་མཛད་སྒུག་བསྡད་ཀྱི་ཡིན་ཟེར། ནས་རྒན་དེ་འདྲའི་བཙོས་ནས་ཆང་བསྙལ་ཏེ་དེ་ནས་ཆང་འཐུང་རྒྱུ་ཡོད་པ་བྱས་ནས་ཤ་བཙོས་ཆང་བསྙལ་དེ་ནས་ངས་ཁྱོད་སྒུག་བསྡད་ཀྱི་ཡིན། དེ་ཁྱེད་རང་ཡིན་གཅིག་མིན་གཅིག་ངའི་ཕ་ཡུལ་བཞེངས་ཡོང་རོགས་གྱིས་ཟེར་ནས་དེ་ཀོང་པོ་བྱམས་པས་ཞིག་ཡར་ཇོ་བོ་ལ་ཞུ་དུས། དེ་ནས་ཇོ་བོའི་གི་ཞལ་ནས་མར་ལ་དངོས་སུ་གསུངས་བྱས་ནས་འོ་ང་ཡོང་གི་ཡིན། ཁྱོད་ཕ་ཡུལ་ལ་ཡོང་གི་ཡིན་ཟེར་ནས། དེ་ནས་ཇོ་བོ་རིན་པོ་ཆེ་ཞིག་དངོས་སུ་ཞལ་བཞེས་མཛད་ནས་གསུང་དངོས་སུ་བཞེངས་ནས་དེ་ཡང་མི་ཚང་མ་ཕྱི་ནང་གོ་རྒྱུ་ཡོད་པ་བྱས་ནས་དེ་ཇོ་བོའི་ཞལ་ནས་གསུང་དེ་འདྲ་བཞེངས་པ་རེད་གསུངས་པ་རེད། དེ་ནས་དེ་ཚར་དུས་ད་ཀོང་པོ་བྱམས་པས་ཁོ་རང་ནི་ཁྱིམ་དུ་ལ་ཕྱིན་ནས་ཆུང་མ་ལ་ནི་ངས་ཇོ་བོ་རིན་པོ་ཆེ་མགྲོན་དུ་བོས་ཡོད། ཁོང་ནམ་བཞེངས་མི་ཤེས་པས་ནི་ཁྱོད་ཅིག་གི་རྒྱུན་དུ་ཁོང་ཨེ་མཇལ་ལྟ་བ་ལ་བརྗེད་མ་བརྗེད་ཟེར་སྐད་གསུངས་དུས། ད་ཀོང་པོ་བྱམས་པས་མཐོ་ལོག་ནས་ཀོང་པོ་ནང་ལོགས་ལ་དེ་ཁོ་རང་སྐྱེ་དམན་ལ་ལབ་ནས། ལོ་རྗེས་མ་དེ་ནི་ང་གི་ཕག་བཤས་ནས་བཙོས་ནས་ཀྱི་ཆང་བསྙལ་ནས། ཇོ་བོ་རིན་པོ་ཆེ་གདན་འདྲེན་ཞུ་གི་ཡོད། ཇོ་བོ་རིན་པོ་ཆེ་ང་ཚོ་ཕ་ཡུལ་ལ་བཞེངས་ཡོང་བ་ཁོང་གི་ཞལ་བཞེས་ཐག་གཅོད་བྱས་ཚར་ཡིན། བྱེད་དུས་ཙང་ནས་ཁོང་བཞེངས་ཡོང་གི་རེད། ཡིན་ན་ཡང་ལོ་རྗེས་མ་དུས་ཚོད་ཏན་ཏན་ག་དུས་བཞེངས་ཡོང་ཏན་ཏན་མི་ཤེས་པས་ན་ཁྱོད་ཀྱི་ག་དུས་ཡིན་ན་སྒོ་ཕྱི་ལ་ལྟ་རྒྱུ་དང་ཇོ་བོ་ཕེབས་ཨེ་བྱུང་ལྟ་རྒྱུ་མ་བརྗེད་ཨ་ཟེར་གྱི་ནས་དེ་ནི་ཀོང་པོ་བྱམས་པས་ཞིག་ཁོ་རང་གི་སྐྱེ་དམན་ལ་དེ་འདྲའི་སྐྱོ་བ་རེད་གསུངས་པ་རེད། མ་བརྗེད་ཟེར་སྐད་གསུངས་རེད། དེ་ནས་སང་ཕོད་ཙམ་ན་ཉིན་གཅིག་ནི་ཁོ་བོའི་གི་ཆུང་མ་ཆུ་ལེན་དུ་ནི་ཕྱིན་པས་ན་ཆུ་ནང་དུ་ཇོ་བོའི་གི་སྐུ་བོའི་གི་གཟུགས་བརྙན་མངོན་སུམ་དུ་ཤར་ནས་འདུག་ཆུང་མ་ཁྱིམ་དང་འཕྲལ་ལ་ཁྱིམ་དུ་རྒྱུགས་ནས་ནི་ཆུ་ནང་ཕ་གིར་སྐྱེས་འདུག་ཁྱོད་ཀྱིས་བོས་པའི་གི་མགྲོན་པོ་དེ་མིན་ནམ་ཞེས་པས་ཟེར་དུས་ཙམ་ནས་ད་ཀོང་པོ་བྱམས་པའི་གི་སྐྱེ་དམན་དེ་གིས་ཇོ་བོ་མཇལ་མྱོང་གི་མ་རེད་བ། དེ་ནི་ངོ་ཤེས་གི་མ་རེད། ད་ཉི་མ་གཅིག་ལ་ལོ་རྗེས་མའི་གི་དེ་ནི་ཉི་མ་གཅིག་ལ་ཆུ་ལེན་ཁ་ལ་སྐྱེ་དམན་ཆུ་ལེན་ཁ་ལ་འགྲོ་དུས་ཙམ་ནས་དེ་ནི་ཆུ་ནང་ཕ་གི་ལ་དེ་ནི་ཇོ་བོ་མ་གི་ཆུ་ནང་ལ་ཤར་ཏེ་འདུག་གསུངས་པ་རེད། ལྷ་ས་གི་ཇོ་བོ་དེ་ཆུ་ནང་མ་གི་ན་གཟུགས་བརྙན་དངོས་སུ་ཤར་ནས་མཇལ་རྒྱུ་ཡོད་པ་ཅན་གྱི། དེ་ནས་སྐྱེ་དམན་དེ་གིས་དེ་མཇལ་འགྲོ་དུས་གཟུགས་བརྙན་དངོས་སུ་ཤར་རྒྱུ་ཡོད་པ་དེ་མཇལ་འགྲོ་དུས་དེ་ནས་མོ་ལམ་སང་ཚུར་ཁྱིམ་ལ་ལོག་བྱས་ནས་མོ་རང་ཁྱོ་ག་ཇོ་བོ་ལ་ལབ་ནས་ཀོང་པོ་ཇོ་བོ་ལ་ལབ་ནས། ཆུ་ནང་ཕ་གི་ལ་གཅིག་འདུག་དེ་ཡོད་པ་དེ་གཞན་གཅིག་དང་མི་འདྲ་བ་ཅིག་འདུག་ཁྱོད་ཀྱིས་ད་ལྷ་ས་གི་ཇོ་བོ་ཕེབས་འོང་ས་ཡོད། སྐུ་མགྲོན་ཕེབས་འོང་ས་ཟེར་གྱི་དེ་ཕལ་ཆེར་ཕ་གི་མེད་འགྲོ། ཁྱོད་ལྟ་ཁ་འགྲོ་ཟེར་གྱི་ནས་དེ་ནས་ཀོང་པོ་བྱམས་པས་དེ་འདྲའི་ལབ་པ་རེད་གསུངས་རེད། ཁྱོད་ཀྱིས་བོས་པའི་མགྲོན་པོ་དེ་ཕལ་ཆེར་ཡིན། འོ་སྐྱེ་དམན་གྱིས་དེ་ལབ་དུས་ཙམ་ནས་ད། དེ་ནས་ཀོང་པོ་བྱམས་པས་འཕྲལ་དུ་རྒྱུག་པས་ན་ནི་ཆུ་ནང་ལ་ཇོ་བོ་རིན་པོ་ཆེ་ནི་ཤར་བ་ནི་མཐོང་ནས་ཇོ་བོ་ཆུ་ནང་དུ་ལྷུང་བ་ཡིན་སྙམ། དེ་ནས་ཆུ་ནང་དུ་ནི་ལྕེབས་ནས་ཇོ་བོའི་གི་སྐུ་ལ་འཇུས་པས་ནི་དངོས་སུ་བཟུང་སྟེ་ཁྲིད་འོང་རྒྱུ་ཞེས་བྱུང་གསུངས་འདུག་ད་ཀོང་པོ་བྱམས་པས་ཀྱིས་དྲན་པར་ད་དེ་ཡིན་རྒྱུ་རེད་བསམ་ནས་མགྱོགས་པ་མགྱོགས་པ་གཅིག་རྒྱུག་ནས་ཆུ་ནང་ལ་ལྟ་ཡོང་དུས་ཙམ་ནས་ཆུ་ནང་མ་གི་ན་ད་ཇོ་བོ་ཤར་བསྡད་ཡོད་རེད་བ། ཆུ་ནང་མ་གི་ནས་མཇལ་འདུག་རྒྱུ་ཡོད་རེད། ད་ཀོང་པོ་བྱམས་པས་ཀྱིས་དྲན་ནས་ཇོ་བོ་ཟེར་མི་དེ་དངོས་གནས་མི་གཅིག་ཡིན་སྣང་དང་བླ་མ་གཅིག་ཡིན་སྣང་ཤར་དེར་ཁོ་དེ་འདྲའི་གི་གླེན་པ་གཅིག་ཡིན་དུས་ཙམ་ནས། གླེན་པ་གཅིག་བླ་མ་དངོས་རེད་བསམ་པའི་གི་ཁོ་རང་གི་ཡིད་ཆེས་བྱས་ན་ཧོང་གོ་བཏང་པ་རེད། ཚུར་ལེན་དུས་ཡང་ཇོ་བོ་རིན་པོ་ཆེ་གིས་ཡང་ཧོང་གོ་གཡུག་མ་བཅུག་པའི་གི་གསུང་སྐད་དངོས་སུ་གསུང་མཇལ་པ་དེ་ཁོས་གོ་བ་རེད། མ་ཟད་པ་གཅིག་གདན་འདྲེན་ཡང་བླ་མ་དངོས་ཅིག་རེད་བསམ་ནས་གདན་འདྲེན་ཞུས་པ་རེད། ཞུས་པ་ནང་གི་གཅིག་དེ་བླ་མའི་སྐད་བརྒྱབ་ནས་གསུང་དངོས་སུ་མཇལ་ནས་ང་ཁྱོད་ཕ་ཡུལ་ལ་ཡོང་གི་ཡིན་ཟེར་ཇོ་བོ་རིན་པོ་ཆེ་གིས་ཞལ་བཞེས་གནང་རྒྱུ་ཅིག་གི་གསུང་སྐད་ཡང་དངོས་སུ་ཐོས་དུས་ཙམ་ནས་ད་རྒྱུ་མཚན་དེ་སོགས་བཤད་ནས་གོ་གི་ད་སྐུ་འདྲ་ཅིག་རེད་དྲན་གི་ཡོད་མ་རེད། སྐུ་དངོས་པོ་ཅིག་རེད། མི་གཅིག་ཏུ་བླ་མ་དངོས་པོ་ཅིག་རེད་བསམ་ནས་ད་གོ་གི་དེ་ལ་ཐག་གཅིག་ཆོད་གི་དེ་ནས་ཐེ་ཚོམ་རྩ་ནས་མེད་པའི་གི་ཡིད་ཆེས་ཀྱི་དེ་ནི་ལྟ་བ་དང་ཡིད་ཆེས་ཀྱི་དད་པ་ཅིག་ཡོད་འདུག་གི་ཡོད་རེད། དེ་ཡོད་དུས་ཙམ་ནས་ཁོ་གི་ད་ཀོང་པོ་ཆུ་ནང་ནས་ཚུར་ཕེབས་ཡོང་དུས་ཙམ་ནས་ད་ཟམ་པ་འདྲ་བོ་མེད། འགྲོ་མ་བདེ་ནས་ཁོ་དེ་ནས་ཇོ་བོ་རིན་པོ་ཆེ་ཆུ་ནང་ལ་འདྲེད་བརྡར་ལངས་ནས་ད་ཆུ་ནང་ལ་འདྲེད་ཚར་འདུག་བསམ་ནས། ད་མགྱོགས་པ་མགྱོགས་པ་ཡར་མ་ལྷུང་ན་ཇོ་བོ་འདས་འགྲོ་རྒྱུ་རེད། ཤི་འགྲོ་རྒྱུ་རེད་བསམ་ནས་ཁོ་རང་ཆུ་ནང་ལ་ལྕེབས་བྱས་ནས་དེ་ནས་སྐུ་གཟུགས་ལ་མ་མཐོང་དུ་འགྱུར་དེའི་ལོགས་ལ་འཐམ་ནས་ཡར་ལྷུང་དུས་ཙམ་ནས་དེ་ནས་ཇོ་བོ་དངོས་སུ་ཡར་བཞེངས། སྐུ་བཞེངས་ཡང་དངོས་སུ་ད་བླ་མ་འདྲ་པོ་ཅིག་གི་སྐུར་གྱུར་ནས་དེ་ནས་ དེ་ནི་ཁྲིད་ནས་སླེབས་འོང་རྒྱུ་ཡོད་པ་དང་ཡར་ལྷུང་རྒྱུ་ཡོད་པ་ཅིག་ཚུར་ཁྲིད་འོང་རྒྱུ་ཡོད་པ་འོ་དེ་འདྲའི་བྱུང་བ་རེད་གསུངས་པ་རེད། དེ་ནས་ཁོ་གིས་ད་ཆུ་ནང་དུ་ནས་ཡར་ལྷུང་རོགས་བྱེད་ཚུར་ཤོར་རོགས་བྱེད་ཀྱི་ནས་དེ་ནས་ད་བླ་མ་འདས་ཤོག་མ་ཐེ་ཤི་ཤོག་མ་ཐེ་དྲན་གྱི་ནས་ཁོ། བླ་མ་རང་ཡིན་པའི་གི་ཡིད་ཆེས་ཡོད་པ་དེའི་ཐོག་ནས་དེ་ཁོས་བླ་མ་གཡས་གཡོན་ཕྱོགས་ནས་ཡར་ཤོར་ནས་ཇོ་བོ་ཁྲིད་ནས་ད་ཕྱི་ནང་ཚུར་གདན་འདྲེན་ཞུ་ཡོང་གི་ཡོད་རེད། དེ་ཁྲིད་གདན་འདྲེན་ཞུ་ཡོང་དུས་ཡང་དངོས་སུ་ད་ཁྲིད་ན་ཁྲིད་རྒྱུ་ཡོད་པ་གདན་རྒྱུ་ཡོད་པ་གདན་འདྲེན་ཞུ་ནས་བཞེངས་རྒྱུ་ཡོད་པ་བྱས་ནས་དེ་ནི་བཞེངས་འོང་པ་ཅན་གྱི་རེད་གསུངས་ར་ཁྲིད་འོང་རྒྱུ་ཞིག་བྱུང་གསུངས་པ་རེད། ཁྱིམ་དུ་ཁྲིད་ནས་འོངས་པས་ན་ལམ་བར་ན་རྡོ་ཆེན་པོ་ཞིག་ཡོད་པའི་དྲུང་དུ་སླེབས་པའི་ཚེ་ན་ང་རང་མི་ནག་གི་ཁྱིམ་དུ་མི་འགྲོ་བསམ་ནས་དེ་ནི་འགྱེལ་དུ་མ་འདོད་པར་བྲག་ལ་ཐིམ་སོང་གསུངས་འདུག་དེ་ཀོང་པོ་ཇོ་བོ་གིས་ད་ཇོ་བོ་རིན་པོ་ཆེ་དངོས་སུ་བླ་མ་ཅིག་ཡིན་པའི་གི་ཐག་གཅོད་ཀྱི་ཐེ་ཚོམ་དང་བྲལ་བའི་ཡིད་ཆེས་ཀྱི་ཐོག་ནས་དེ་ནི་གདན་འདྲེན་ཞུ་འོང་དུས་དེ་ནི་ཕེབས་ཡོང་རྒྱུ་ཡོད་པ་ཅན་གྱི། དེ་ཁོ་གི་ཁྱིམ་ནང་ལ་སླེབས་མ་ཟ་བའི་གི་ཆུ་དང་ཁྱིམ་གཉིས་ཀྱི་བར་གྱི་མཚམས་དེ་ན་ལ་དེ་རྡོ་ཆེན་པོ་གཅིག་ལམ་འགག་དེ་ན་ཡོད་དུས་དེ་རྡོ་གི་ལམ་དྲུང་དེ་ན་ལ་སླེབས་པའི་ཚེ་ན་དེ་ཇོ་བོ་རིན་པོ་ཆེ་གི་ཞལ་ནས་ཡང་བླ་མ་དངོས་ཀྱི་གསུང་སྐད་དངོས་སུ་མཇལ་ནས། འོ་ད་ང་ཁྱོད་ཀྱི་ཁྱོད་མི་ནག་ཁྱིམ་པ་མི་ནག་པ་ཅིག་ཡིན་དུས་ཙང་ནས་ཁྱིམ་པ་མི་ནག་པའི་ཁྱིམ་དུ་ལ་ང་འགྲོ་གི་མེད་བཞེངས་གི་མེད་ཟེར་ནས། ང་འགྲོ་གི་འདྲེ་འགྲོ་གི་མེད་ཟེར་ནས་ད་ང་ཁྱོད་ཕ་ཡུལ་ལ་ཤོག་ཟེར་བ་དེ་ནི་ཁྱེད་རང་གི་གདན་འདྲེན་ལ་ཕ་ཡུལ་ལ་ཤོག་ཟེར་ནས་གདན་འདྲེན་ཞུས་སོང་། ངས་ཡང་ཁྱོད་ཕ་ཡུལ་ལ་ཡོང་གི་ཡིན་ཟེར་ནས་ཁས་ལེན་བཞག་པ་ཡིན་མ་གཏོགས་ཁྱོད་ཁྱིམ་མི་ནག་ཁྱིམ་པ་གཅིག་གི་ཁྱིམ་ལ་བཞེངས་རོགས་གྱིས་ཟེར་ནས་ཞུས་མ་སོང་ལ་ང་གི་མི་ནག་ཁྱིམ་པ་གཅིག་གི་ནང་ལོགས་ལ་བཞེངས་ཀྱི་ཡིན་ཟེར་ནས་ཞལ་གྱིས་ཁས་ལེན་དེ་འདྲ་ཡང་མེད། བྱེད་དུས་ཙང་ནས་ང་ཁྱིམ་པའི་ནང་ལ་འགྲོ་གི་མེད་ཟེར་གྱི་ནས་དེ་ཟེར་བ་དང་ཟེར་ཚར་བ་ནི་མཉམ་དུ་བཟུང་སྟེ་དེ་ནས་ད་ལྟ་བྲག་ཆེན་པོ་རྡོ་ཆེན་པོ་ཡོད་པའི་དཀྱིལ་དུ་ན་དེ་ནས་ཇོ་བོ་དེ་ན་ཐིམ་སོང་བ་ཅན་གྱི་རེད་གསུངས་པ་རེད། བྲག་རི་དེ་ལ་བྲག་ལ་ཐིམ་སོང་བ་ཅན་གྱི་རེད་གསུངས་རེད། དེ་མི་སྣང་བ་ཇོ་དེ་ན་ཐིམ་ཚར་ནས་ཐིམ་པ་རང་རེད། དེ་མེད་ཚར་རེད། ད་དེ་ས་ཤེས་ཤིག་ཚར་དུས་དེ་ནས་ས་ཚར་བ་དང་མཉམ་དུ་དེ་ན་ཐིམ་ཚར་རེད། ཐིམ་ཚར་ནས་བཟུང་སྟེ་དེ་ནས་ཀྱི་ཇོ་བོ་ད་མེད་མི་རེད་ཚར་རེད་བ། དེ་ནས་ལོ་རྗེས་མ་རྗེས་མ་ཤོག་དེ་དེ་ནས་ད་འོང་དུས་དེ་བྲག་ཅིག་སློང་དེ་ནས་ཚུར་ལེན་དེ་ནས་ཇོ་བོ་དངོས་སུ་ཤར་འོང་རྒྱུ་ཅིག་དང་རང་བཞིན་ཤར་འོང་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་ནས་ཇོ་བོ་རང་བཞིན་དུ་ནི་ཤར་བ་དེ་ལ། དོ་ལེ་ཇོ་བོ་དང་། དེ་ནས་ཆུ་ནང་དུ་ནི་ཇོ་བོའི་གི་སྐུ་གཟུགས་བརྙན་ཁྱད་པར་ནི་ཀོང་པོ་ཆུ་ཇོ་བོ་ཀོང་པོ་ཆུ་ཇོ་བོ་ཟེར་བསྡད་རྒྱུ་ཅན། ད་ད་ལྟ་མ་གི་ཀོང་པོ་ཆུ་ཇོ་བོ་གི་ཕྱི་ལོགས་ལ་ད་ལྷ་ཁང་གི་བཞེངས་རྡོ་དེ་ནང་རྟེན་གྱི་ཚུལ་དུ་བྱས་ནས་ད་ཡོད་བསྡད་པ་ཅིག་མཇལ་རྒྱུ་ཡོད་བསྡད་རེད་བ། ད་ལྟ་འོ་དེ་གི་ལོ་རྒྱུས་དེ་འདྲ་རེད་གསུངས་པ་རེད། དེ་ནས་རྡོ་གི་ནང་ལ་ཚུར་ནི་དངོས་སུ་སྐུ་རང་བཞིན་ཅན་དེ་ཕྱིས་སུ་ཚུར་ཤར་འོང་དུས་སྔོན་མ་ཕར་ཐིམ་པ་ནང་གི་ཅན་གྱི་བྱས་ནས་ཕར་ཐིམ་སའི་གི་གནས་རྡོ་སྟེང་དེ་ན་ལ། དེ་ནས་ཡང་སྐུ་རང་བཞིན་དུ་ཇོ་བོའི་སྐུ་ཚུར་བཞེངས་འོང་རྒྱུ་ཅིག་དེ་འདྲ་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་གི་ས་གནས་དེ་ལ་དེ་ནས་རྡོ་ལེ་ཇོ་བོ་ཟེར། རྡོ་ལེ་ཇོ་བོ་ཟེར་ཡ་འདྲ་བོ་དེ་དེ་འདྲའི་ཞིག་མིང་ཡང་བཏགས་གི་རེད་གསུངས་རེད། ཁ་ཤས་ཁ་ཤས་ཀྱིས་ཟེར་ན་ཀོང་པོ་ཆུ་ཇོ་བོ་ཀོང་པོ་ཆུ་ཇོ་བོ་ཟེར་ནས་འབོད་བསྡད་གི་རེད། ཀོང་པོ་ཆུ་ཇོ་བོ་ཟེར་དགོས་པའི་རྒྱུ་མཚན་དེ། དེ་ནས་ཀོང་པོ་དོམ་པའི་གི་སྐྱེ་དམན་གྱི་ད་དང་པོ་ཆུ་ནང་ལ་མཇལ་འོང་བ་ཅན་གྱི་དོ། དོམ་པའི་ཁོ་རང་ངི་ནི་ཇོ་བོའི་ཁོ་རང་ངི་བ་ད་ཅི། ཆུ་ནང་ལ་སྐྱེས་ནས་ཆུ་ནང་ནས་ཡར་དངོས་སུ་ལྷུང་ནས་དེ་ཆུ་ནང་དེ་ནས་ཚུར་གདན་འདྲེན་ཞུ་འོང་རྒྱུ་ཡོད་པ་ཅན་གྱི་རྒྱུ་མཚན་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་ལ་བརྟེན་ནས་དེ་ཀོང་པོ་ཆུ་ཇོ་བོ་ཟེར་འདུག་རྒྱུ་ཅིག་གི་མིང་དེའོ་དུས་ད་ལྟ་བར་དུ་ལ་དེ་ནས་ཡོངས་སུ་གྲགས་ཤིང་གྲུབ་པ་ཅན་གྱི་གི་ལོ་རྒྱུས་དེ་ནས་མ་བྱུང་སོང་རྒྱུ་འོ་དེ་འདྲའི་ཅན་གྱི་རེད་གསུངས་རེད། ཇོ་བོ་ཟེར་ཏེ། ད་ལྟ་ཡང་བྱིན་རླབས་ལྷ་ས་གི་ཇོ་བོ་དང་མཉམ་ཟེར་ནས་ཀུན་གྱི་ཕྱག་མཆོད་སུ་བྱས་པ་ཞིག་ཡོད་པ་ཡིན་གསུངས་འདུག་དུས་ད་ལྟའི་བར་དུ་ལ་ལྷ་ས་གི་ཇོ་བོ་རིན་པོ་ཆེ་དང་ཀོང་པོ་གི་ཆུ་ཇོ་བོ་ཟེར་འདུག་གི་ཅན་དེ་གཉིས་བྱིན་རླབས་འདྲ་མཉམ་རེད། ངོ་མཉམ་པ་རེད་ཟེར་འདུག་གི་ཅན་གྱི་དུས་ད་ལྟའི་བར་དུ་ལ་དེ་ནས་ཕྱག་དང་མཆོད་རྟེན་ཞུ་ས་གི་གནས་ཡོད་བསྡད་པ་དེ། འོ་ལོ་རྒྱུས་ཚད་ལྡན་དེ་འདྲའི་ལ་བརྟེན་ནས་བྱུང་གསུངས་པ་ཅན་གྱི་རེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་དེ་ཡང་ཁོ་རང་དད་པ་བརྟན་པོ་ཡོད་པའི་སྟོབས་ཀྱིས་སངས་རྒྱས་ཀྱི་ཐུགས་རྗེ་དེར་འཇུག་པ་ཡིན་གྱི་མ་གཏོགས་གཞན་དུ་ན་མར་མེ་དང་ལྷ་བཤོས་ལ་ཟོས། ལྷ་ཇོ་བོའི་གི་དྲུང་དུ་བཞག་པ་ལ་ནི་ཉེས་པ་ལ་ཅི་ཡོད་ཀྱང་ནི་དད་པའི་གི་མཐུས་ཡོན་ཏན་དེ་ལྟར་འབྱུང་བ་ཡིན་གསུངས་འདུག་ཙང་ནས། ད་དེ་ལྟ་བུ་བྱུང་རྒྱུ་ཡོད་པ་དེ་ཀོང་པོ་ཇོ་བོའི་ཐག་གཅིག་ཆོད་ཀྱི་ནི་ལྟ་བ་དང་ཐེ་ཚོམ་ཀུན་ཏུ་བྲལ་བའི་གི་ཡིད་ཆེས་ཀྱི་དད་པ་ཅན་གྱི། ད་འདི་སྐུ་འདྲ་གཅིག་ལྕགས་ར་སོང་སོང་ལྟ་བུ་དེ་འདྲའི་གི་རྒྱུ་ལས་གྲུབ་དགོས་པ་ཅན་གྱི་རྩ་བ་ཉིད་ནས་མ་རེད་པ་མ་ཟད་པ་ཅིག་གི་བླ་མ་དངོས་ཀྱི་ཡིན་པ་ཅན་གྱི་ཁོའི་འདུ་ཤེས་དེ་བཞག་ཐེ་ཚོམ་དང་བྲལ་བའི་ཡིད་ཆེས་བརྟན་པོ་དེ་ཡོད་དགོས་པའི་གི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་ཤཱཀྱ་ཐུབ་པ་དང་། དེ་ནང་གི་ཡི་དམ་ཐུགས་རྗེ་ཆེན་པོ་ལ་སོགས་པའི་གི་དེ་ནས་ཐུགས་རྗེ་བྱིན་རླབས་ཐམས་ཅད་ཚང་མ་དེ་སྟེང་ལྷ་སའི་གི་སྐུ་གི་ཇོ་བོ་རིན་པོ་ཆེ་ལ་དེ་ལ་བརྟེན་ནས།